སྤྱིར་བཏང་ད་སངས་རྒྱས་དང་ཚང་མ་སངས་རྒྱས་མང་པོ་ཅིག་གི་བསོད་ནམས་དང་ལས་ཀྱི་རྐྱེན་གྱིས་སོ་སོ་གི་ལྷ་མཇལ་ཐུབ་ཀྱི་ཡོད་མ་རེད། སངས་རྒྱས་མཇལ་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་གི་སྐལ་བ་བཟང་པོ་ཅིག་སངས་རྒྱས་ཡག་པོ་ཡོད་པའི་རྒྱུ་མཚན་གྱིས་བསོད་ནམས་ཡག་པོ་ཡོད་པའི་རྒྱུ་མཚན་གྱིས་ད་ང་རང་ཚོ་ལ་ཡང་བླ་མ་ད་རྒྱལ་བ་རིན་པོ་ཆེ། དེ་ག་ནང་བཞིན་གོང་མ་རིན་པོ་ཆེ། ཁོང་རྣམ་པ་གི་མི་ལུས་མི་གི་ད་ང་རང་ཚོ་གི་གསོན་པོ་ཡོད་པའི་དུས་ཚོད་སྐབས་ལ་མཇལ་རྒྱུ་ཡོད་པ་ཅིག་དང་དབང་ལུང་ཁྲིད་གསུམ་ཞུ་ཡ་ཡོད་པ་ཅིག་དང་དེ་འདྲའི་མཇལ་ཁ་ཞུ་སྐུ་ཞབས་བློན་པ་ཁོ་རང་མཇལ་ཡས་ཀྱི་གོ་སྐབས་ཡོད་པ་དེ་ངས་ཀྱི་ང་རང་དཔེ་སྐལ་བ་བཟང་པོ་ཞིག་བརྩི་གི་ཡོད། དེ་ཡིན་ཙང་ང་ད་དེ་བླ་མ་ལ་ཡང་ངས་ནམ་རྒྱུན་དུ་ཞུ་གི་ཡོད། འབུལ་བ་ཅག་མཇལ་ཁ་ཞུ་འབུལ་བ་ཕུལ་ཟེར་ན་ད་ཡང་རྒྱུ་ནོར་གང་ཕུལ་བ་ཡིན་ན་འདི་ལ་ཡང་ཡག་སྡུག་གསུམ་ཡོད་རེད། དེ་ཡག་པོ་འབྲིང་པོ་ཐ་མ་ཟེར་ད་སྐྱོ་ཤོས་དེ་ག་རེ་རེད་ཟེར་ན་ད་རྒྱུ་ནོར། པེ་ཤག་ཆ་དངུལ་འདི་ཕུལ་ཡ་དེ་ད་སྐྱོ་ཤོས་དེ། གཉིས་པ་དེ་འདིར་བལྟས་འདི་ལས་ཡག་ག་དེ་ག་རེ་རེད་ཞུས་པ་ཡིན་ན་སོ་སོའི་གི་ལུས་ཀྱི་སྒོ་ནས་བླ་མ་ལ་ཞབས་ཕྱི་ཞུ་ཡ་རེད། ད་དེ་ག་ནང་བཞིན་དགོན་པ་ལ་ཡང་ཞབས་ཕྱི་ཞུ་ཡ་ཡིན་ན་རེད། དེ་ག་ནང་བཞིན་ཕྱག་མཆོད་འབུལ་ཞུ་ཡ་ཡིན་ན་དེ་ག་དེ་ད་དེ་སོ་སོའི་ལུས་ཀྱི་སྒོ་ནས་དེ་ཡང་འབྲིང་ང་དེ། ད་དེ་ལས་ཡག་ཤོས་དེ་བླ་མ་ལ་ཡང་ག་ཤོད་སོ་སོའི་བླ་མ་ལ་ཡང་འབུལ་བ་ཡག་ཤོས་དེ་ག་རེ་རེད་ཞུས་པ་ཡིན་ན་སོ་སོ་གི་ཉམས་ལེན་ནང་དུ་ཁ་འདོན་བྱེད་ཡ། ཆོས་ལ་ཡང་དད་པ་བྱེད་ཡ། སོ་སོ་གི་དེ་ཉམས་ལེན་གནང་ཐུབ་པ་ཡིན་ན་སོ་སོ་གི་ཉམས་ལེན་གནང་སོ་གི་ཡིན་གཅིག་མིན་གཅིག་ཡ་ག་ཞུ་དགོས་རེད། མཚམས་དེ་བྲག་ཕུག་ནང་ལ་འཛུལ་དེ་འདྲའི་ཞུ་གི་ཡོད་མ་རེད། ཉམས་ལེན་ཟེར་དེ་ག་དུས་ཡིན་ན་གནང་ཆོག་ཆོག་གནང་ཐུབ་ཐུབ་ག་དུས་ད་ལྟ་ཡིན་ན་ཡང་སོ་སོ་གི་སྙིང་རྗེ་སྒོམ་ཡ་ཡིན་ན་རེད། མི་གཅིག་ལ་སྙིང་རྗེ་དྲན་ཡ་ཡིན་ན་རེད། སོ་སོ་གི་མི་གཞན་དག་གི་ལས་ཀ་ཡག་པོ་བྱེད་ཀྱི་ཡོད་ན་འདི་ལ་ཡང་མི་འདིས་ལས་ཀ་ཡག་པོ་བྱེད་ཀྱི་འདུག་བསམ་འདི་དཔེ་མི་སྲིད་ཡག་པོ་རེད་དྲན་འདི་ག་འདིའི་དྲན་པ་ཙམ་གཅིག་གིས་ད་དཔེ་མི་སྲིད་ཀྱི་བསོད་ནམས་སོ་སོ་གི་བསོད་ནམས་དཔེ་ཡག་པོ་བསགས་ཀྱི་ཡོད་རེད། འདི་གང་སྲིད་བསོད་ནམས་ཡག་པོ་ཡོད་པ་ཡིན་ན་སོ་སོ་བསོད་ནམས་བཟང་པོ་ཅིག་དང་མང་པོ་ཡག་པོ་ཞིག་བསགས་ཐུབ་པ་དེ་ག་ནང་བཞིན་ཉམས་ལེན་གནང་ཐུབ་པ་ཡིན་ན་ཨ་ནི་སོ་སོའི་བླ་མ་ད་རྒྱལ་བ་རིན་པོ་ཆེ་གཙོས་པའི་ད་གོང་མ་རིན་པོ་ཆེ་ཁོང་རྣམ་པ་ཐམས་ཅད་སྐུ་ཚེ་རིང་པོ་ཡོང་གི་ཡོད་རེད། གང་ཡིན་ཟེར་ན་བླ་མ་ཁོང་རྣམ་པ་འཛམ་བུ་གླིང་ཡོད་ང་ཚོ་རྩ་ལ་ཕེབས་དགོས་ཡ་དེ་ང་ཚོའི་ཆེད་དུ་ཕེབས་ཀྱི་ཡོད་རེད་མ་གཏོགས་ཨ་ནི་ཁོང་རང་རྣམ་པ་ད་ག་ཞུ་དགོས་རེད། ཁོང་རང་རྣམ་པ་ཆེད་དུ་ཕེབས་ཀྱི་ཡོད་མ་རེད། ད་ལྟ་དེ་སྐུ་ཚེ་རིང་པོ་ཡོང་ཡ་ད་དེ་ཚོ་ཚང་མ་ལ་ད་གལ་ཆེ་ཤོས་དེ་འབུལ་བ་ཡིན་ན་རེད། འདི་ལས་ལྷག་པ་ཅིག་ག་རེ་གནང་དགོས་ཀྱི་ཡོད་ཞུས་པ་ན་ད་དུས་རྒྱུན་དུ་ཉམས་ལེན་གནང་ཡ་ཡིན་ན་རེད། སྙིང་རྗེ་སྒོམ་ཡ་ཡིན་ན་རེད། སོ་སོ་ཙམ་མ་ཡིན་པ་ད་སོ་སོ་ཚང་མ་ལ་ཡ་འདི་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ཡིན་ཙང་ད་ལྟ་ང་ཚོ་སྐྱིད་པོ་རེད། དཔེ་མི་སྲིད་ཀྱི་སྐྱིད་པོ་རེད་དྲན་གྱི་འདུག་ད་ཡང་ངས་དཔལ་འབྱོར་དང་འདི་གཅིག་པོ་ཞུ་གི་མེད། འདི་དཔལ་འབྱོར་ཟེར་དེ་ཕྲན་བུ་ཁྲལ་ཁྲལ་གྱི་སྐད་ཆ་ད་ལྟ་ཡོད་རེད། ད་ལྟ་ཡོད་མ་རེད། ད་ལྟ་ཡོད་ད་ལྟ་ཡོད་མ་རེད། ཡིན་ཙང་ག་དུས་གཅིག་དང་སང་ཉིན་དེ་རིང་ཡོད་པ་དེ་སང་ཉིན་མེད་སྲིད་ཀྱི་རེད། སང་ཉིན་མེད་པ་དེ་རིང་མེད་པ་དེ་སང་ཉིན་ཡོད་སྲིད་ཀྱི་རེད། ག་རེ་ཡིན་ན་ཡོང་སྲིད་ཀྱི་རེད། ཡིན་ན་ཡང་སོ་སོའི་བླ་མ་མེད་པ་ལ་ཨ་ནི་དཔེ་མི་སྲིད་ཀྱི་འདི་ལས་སླ་པོ་ཅིག་མ་ཡིན་པ་དཔེ་མི་སྲིད་ཀྱི་ང་ཚོ་གི་རྩ་ཆེན་པོ་ཅིག་ཡིན་པའི་རྒྱུ་མཚན་གྱིས་ཨ་ནི་འདི་སོ་སོ་རྩ་ལ་གནས་དགོས་ཀྱི་ཡོད་ན་ཨ་ནི་ག་རེ་གནང་དགོས་རེད། འདི་ལ་ཐབས་ཤེས་ཡག་ཤོས་དེ་ག་རེ་ཞུས་པ་ན་སོ་སོ་ཉམས་ལེན་གནང་དགོས་ཀྱི་རེད། ཉམས་ལེན་གནང་ཞུ་དུས་ད་ཅི་ངས་ཞུ་ཞུ་རེད། སྙིང་རྗེ་སྒོམ་ཡ་ལ་གནང་དགོས་རེད། སོ་སོ་གི་ནང་ལ་ཡིན་ན་ཡང་ཡིན་གཅིག་མིན་གཅིག་མཆོད་བཤམས་ཆེན་པོ་རྫིག་པོ་འདི་འདྲ་དགོས་ཀྱི་ཡོད་མ་རེད། སྐུ་པར་ཅིག་མེད་པ་ཡིན་ན་ཡང་འདི་བཞག་བྱུང་ན་དེ་ལ་ཡང་ག་ཞུ་དགོས་རེད། ཡོན་ཆབ་འབུལ་ཡ་ཡིན་ན་རེད། སྤོས་བདུག་ཡ་ཡིན་ན་རེད། ཉི་མ་གཅིག་ཞོགས་ཀས་སོ་སོ་ལས་ཀ་ད་མི་མང་ཆེ་ལས་ཀ་འགྲོ་དགོས་ཀྱི་ལས་ཀ་མ་འགྲོ་གོང་ལ་ཡང་མཇལ་ཙམ་བྱས། གུས་ཞབས་བྱས་ཙམ་བྱས། ཐལ་མོ་སྦྱར་ཙམ་བྱས་པ་འདི་གཅིག་པོ་གནང་ན་ཡང་དཔེ་མི་སྲིད་ཀྱི་ངས་བསམ་ན་ཁྱད་པར་ཆེན་པོ་ཞིག་འགྲོ་གི་ཡོད་པའི་རྒྱུ་མཚན་གྱིས་འདི་ཚོ་རང་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་དྲན་གྱི་འདུག་ད་འདི་དང་ཆབས་ཅིག་ཏུ་ད་བོད་རིགས་ད་དུས་རྒྱུན་ངས་མི་མང་ལ་ཡང་ཞུ་དུས་སྐབས་ལ་ག་དུས་ཡིན་ན་ཡང་ངས་བསམ་བློ་གཉིས་ཙམ་བྱས་ནས་ཆགས་འགྲོ་གི་འདུག་གཅིག་བྱས་ན་ད་སོ་སོ་ནང་པ་ཡིན་པའི་གི་ཕྱོགས་ནས་ཞུ་ཡ་གཅིག་དང་གཅིག་ད་ཡང་བོད་རིགས་ཡིན་པའི་རྒྱུ་མཚན་གྱི་ཕྱོགས་ཞུ་ཡ་ཞུ་ད་ཡང་ང་གཉིས་ཀ་ཆགས་འགྲོ་དུས་ག་ར་ད་ནང་པ་ཡིན་པའི་རྒྱུ་མཚན་ཞུས་ན་ད་ཡིན་གཅིག་མིན་གཅིག་ན་བཟའ་ག་རེ་མཆོད་ན་ཡང་ཞལ་ལག་ག་རེ་མཆོད་ན་ཡང་སྐད་རིགས་ག་རེ་མཆོད་པ་ཡིན་ན་ཁྱད་པར་ཡོད་མ་རེད། གང་ལྟར་ཡང་སྙིང་རྗེ་སྒོམ་ཡག་དང་འདི་གལ་ཆེ་ཤོས་དུ་ཆགས་དགོས་ཡོད་རེད། ད་ཡིན་ནའི་བོད་པ་ཅིག་ཡིན་པའི་རྒྱུ་མཚན་གྱིས། བོད་པའི་གི་ནམ་རྒྱུན་དུ་ད་ང་ཚོ་བོད་པ་མི་ཚེ་འདི་ལ་ཡ། སོ་སོ་གར་མོ་ག་རེ་བྱེད་པ་ཡིན་ན་ཡང་བརྗེ་པོ་ལོག་ཐུབ་པའི་བོད་པ་མ་ཡིན་པ་ཅིག་དེ་ཡིན་མ་རེད། སོ་སོ་གི་བོད་པ་ཡིན་ན་རེད། ད་དེ་ང་ཚོ་གི་ཁ་ཤུ་རེད། མི་རིགས་ག་རེ་ཡིན་ན་ཡང་འདི་མ་ཆགས་ཡ་མེད་པ་ཅིག་ཆགས་ཡ་མེད་པ་ཡིན་པ་དེ་ཡིན་ཙང་ཨ་ནི་འདི་ཚོ་རང་སོ་སོ་གི་བརྟན་པོ་གནས་དགོས་ཡ་དེ་སོ་སོ་གཙང་མ་གནས་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ལ་ཡ་རིག་གཞུང་ཉར་དགོས་ཡ། རིག་གཞུང་ཉར་ཟེར་དུས་ག་རེ་ཕྲན་བུ་ལས་སླ་པོ་ཞུས་པ་ཡིན་ན། ན་བཟའ་མཆོད་ཡ་ཡིན་ན་རེད། ཕྱུ་པ་མཆོད་ཡ་ཡིན་ན་རེད། བུད་མེད་གཅིག་པོ་མ་ཡིན་པ་བུ་དེ་ཚོ་གི་ཕྱུ་པ་གོན་ཡ་ཡིན་ན་རེད། བུ་མོ་ཕྱུ་པ་གོན་ཡ་འདི་ཚོ་རང་ཕྱུ་པ་གོན་ཡ་འདི་ཚོ་འགོ་བཙུགས་ཡ་དེ་ཨ་ནི་སོ་སོའི་སྤུ་གུ་ཚོ་ལ་ཡ་ཨ་ནི་ཕྱུ་པ་གཡོག་ཡ་དང་འདི་ནས་འགོ་བཙུགས་ན་ཐུབ་ན་ཨ་ནི་ངས་བསམ་ན་དཔེ་མི་སྲིད་ཀྱི་ཡག་པོ་ཡོང་གི་རེད་དྲན་གྱི་འདུག་འདི་འདྲའི་གནང་ཐུབ་པ་ཡིན་ན་ཨ་ནི་ག་ཞུ་གི་རེད། ང་ཚོ་ཚང་མ་ལ་ཡ་དཔེ་མི་སྲིད་ཀྱི་ཡག་པོ་ཆགས་ཀྱི་རེད་དྲན་གྱི་འདུག་དེ་ངས་ད་ག་ཅིག་ང་རང་བསམ་ཚུལ་ཞུས་པ་ཡིན། ད་ངས་གལ་ཆེ་ཤོས་དེ་ངས་བསམ་ཚུལ་གལ་ཆེ་ཤོས་ཞུ་ཡ་དེ་ད་ང་ཚོ་བླ་མ་དེ་ཚོ་སྐུ་ཚེ་རིང་པོ་གནས་དགོས་ཀྱི་ཡོད་རེད། སྐུ་ཚེ་རིང་པོ་གནས་པར་བྱེད་པ་ལ་ཡ་ཐབས་ཤེས་གཅིག་མ་གཏོགས་ཡོད་མ་རེད། ཐབས་ཤེས་གཅིག་པོ་དེ་ག་རེ་ཞུ་ན་བླ་མ་དེ་སོ་སོའི་སློབ་མ་ལ་བརྟེན་ནས་བཞུགས་ཀྱི་ཡོད་རེད། སློབ་མ་མེད་པ་ཡིན་ན་བླ་མ་ཡོད་མ་རེད། སློབ་མ་དེའི་སྤྱོད་པ་ལ་བརྟེན་ནས་བླ་མའི་སྐུ་ཚེ་དེ་ལ་རག་ལས་ཀྱི་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་སོ་སོ་གི་ནམ་རྒྱུན་དུ་རེད་སྙིང་རྗེ་སྒོམ་ཡ་དེ་རེད། སོ་སོ་མི་གཞན་དག་ལ་བྱམས་སྐྱོང་གནང་ཡ་རེད། ག་རེ་ཡིན་ན་ཡང་དེ་ནམ་རྒྱུན་དུ་ཐུགས་བསམ་བཞེས་ནས་སོ་སོ་ཚོ་གནང་རོགས་ཅེས་ཞུ་ཡ་ཡིན། ལགས་སོ།